ད་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་མང་པོ་ཡོད་པའི་ནང་གི་ད་ཆོས་གཅིག་ཆགས་བསྡད་ཡོད་རེད། ད་ཁྱད་པར་དེ་བཅོམ་ལྡན་འདས་ཁོ་རང་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུངས་འདུག་ག། དགེ་སློང་རེད། ད་ག་ནང་བཞིན་གྱི་མཁས་པ་ཚོ་རེད། དེ་འདྲས་ཀྱི་ཅིག་ཆོས་ལ་དོ་སྣང་ཡོད་མཁན་དེ་ཚོ་གྲས་དེ་ཨེ་ནི། བསྲེགས་བཅད་གསེར་ལ་ཡ་བཅད་གཏུབ་བསྲེགས་བྱས་ནས་བསྲེགས་བཅད་བརྡར་གསུམ་བྱས་པ་ནང་བཞིན་བྱས་ནས་ཆོས་ལ་བོད་ཀྱི་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱས་ནས་ཨེ་ནི་བཅོམ་ལྡན་འདས་ཁོ་རང་གི་ད་གསུང་ལ་ཡ་བརྟག་དཔྱད་བྱས་ནས་འདུག་སེ་ཡོང་དུས་དངོས་གནས་རང་ཨེ་ནི་བོད་ཀྱི་རྒྱུ་མཚན་ལྡན་པ་ཅིག་ད་མཐོང་བྱས་ཡིད་ཆེས་ཨེ་ནི་ཡོང་གི་འདུག་ན་ཨེ་ནི་ངའི་ཆོས་དེ་ཉམས་ལེན་བྱེད། དེ་འདྲ་གསུངས་འདུག་ག། དེ་ཞེ་པོ་ཅིག་རེད་ཤག། འཛམ་བུ་གླིང་གི་དཔེ་ད་མི་ཆོས་ལུགས་ཚང་མ་ལོག་བྱམས་བརྩེ་གསུང་གི་ཡོད་རེད། མི་ལ་ཡང་ཕན་ཐོགས་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཡ། རེད་དེ། སོ་སོ་སོའི་ཆོས་དེ་ལ་ཡང་ཁྱེད་རང་ཚོ་བརྟག་དཔྱད་བྱེད་ཟེར་གསུང་མཁན་དེ་ཧ་ལམ་བཅོམ་ལྡན་འདས་མ་གཏོགས་ཧ་ལམ་མེད་པའི་བཟོ་ཅིག་རེད་ད། ཆོས་ལུགས་དེ་དང་དེ་ཨེ་ནི་ངས་གསུངས་བཞག་པ་དེ་ཡིད་ཆེས་བྱེད་ཟེར་ནས་མ་གཏོགས་བརྟག་དཔྱད་བྱེད་གསུང་མཁན་ཧ་ལམ་ཡོད་མ་རེད། ད་བཅོམ་ལྡན་འདས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཨེ་ནི་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ཨེ་ནི་ངའི་བཀའ་ཕ་གི་རྒྱུ་མཚན་ལྡན་པ་ཅིག་དང་རིགས་པས་ཇི་ཙམ་དཔྱད་ན་ཡང་ཨེ་ནི་ཕ་གི་ངེས་པ་ཐོབ་ཡག་ཡོད་བསྡད་པ་ཅིག་གིས་ཨེ་ནི་ཆགས་ཡོང་གི་འདུག་ན་ཨེ་ནི་དེ་ངའི་ཆོས་དེ་བྱེད་ཅེས་གསུངས་བཞག་པ་དེ། དགེ་སློང་དག་གམ་མཁས་རྣམས་ཀྱིས། དགེ་སློང་是比丘，དག་是表达多数，གམ་是或，它是一个选择词。མཁས་是智者、专家、专业人士的意思。རྣམས་也是表达多数。ཀྱིས་是一个格位词，表示前面的比丘众或者诸多智者做一个动作。དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། བསྲེགས་是烧的过去式，བཅད་是切的过去式，བརྡར་བ་是磨的过去式，ཡི་是的，གསེར་是金，བཞིན་དུ་是例如、如同。བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། ལེགས་པ་是好，優，然后是一个格位词，བརྟགས་是观察、检视，所以ལེགས་པར་བརྟགས་就是好好的观察、好好的检视。ལ་是一个格位词，ང་是我，ཡི་是的，བཀའ་可以当成佛经、命令或者话语的敬语。ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བླང་བ་是拿取，然后是一个格位词，བྱ་在这边指的是应当要，བླང་བར་བྱ་就是应当要取，应当要拿。ཡི་这边表达的是应当要如何，但不该怎么样的一个连接词。གུས་是尊敬、尊重。ཕྱིར་是因为什么什么的缘故。མིན་它是否定词。བླང་བར་བྱ་ཡི་གུས་ཕྱིར་མིན། 好，我们跟着达赖喇嘛尊者的教授再来复习。 བྱས་ཙང་ངས་ནམ་རྒྱུན་སྟོན་པ་ཐུབ་པའི་དབང་པོ་དང་ཨེ་ནི་ཅིག་རྒྱ་གར་གྱི་པཎ་གྲུབ་17་དེ་ཚོའི་གྲས་དེ་ངས་འདི་ཟེར་གྱི་ཡོད། Philosopher and thinker ཤེས་སོང་ང་། thinker ཤེས་ཀྱི་རེད་པ། ཁྱོད་བསམ་བློ་གཏོང་མཁན། ཨེ་ནི་ཡང་ངོས་གཅིག་ནས་བལྟས་ན་ཕལ་ཆེར་སའེན་ཊིསི་རེད་ལབ་ཐུབ་ཡག་ཆོག་རེད། ཚན་རིག་པ། ག་རེ་ལབ་ན་བཅོམ་ལྡན་འདས་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་བཞག་དེ་ཚན་རིག་པའི་བསམ་བློ་གཏོང་སྟངས་དང་རྦད་མཐུན་པོ་འདུག་ག། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་སོ། 谢谢您的收看，我们下一集见，བཀྲ་ཤིས་བདེ་ལེགས།